གཉེན་སྒྲིག་ཁ་གི་ག་ཚོད་ཉོ་ཡོད་དེ་རེད། ད་དེ་རིང་འདི་རེད། ག་རེ་ཟ། ཉི་མ་གཉིས་པ་རེད། འཁྲུངས་སྐར་དུས་ཆེན་གྱི་ཁ་སང་འཁྲུངས་སྐར་དུས་ཆེན་ཉི་མ་དང་པོ། དེ་རིང་འཁྲུངས་སྐར་དུས་ཆེན་ཉི་མ་གཉིས་པ། དེ་ལ་དང་ཨ་ནི་ཕྱི་ཟླ་7པའི་གི་ཏ་རིག་7། ཏ་རིག་7ལ་དང་དེ་རིང་ངའི་ཨ་ཞེ་བདེ་ཆེན་ལགས་ཀྱི་བར་ཐ་ཌེ་རེད། ཨ་ནི་བྱས་ཙང་ཨ་ཞེ་བདེ་ཆེན་ལགས་ཀྱི་བར་ཐ་ཌེ་ལ་ང་དང་ཅི་ལྕོགས་ང་གཉིས་གཉིས་ཀྱི་ཁ་ཚིག་དངོས་གནས་བྱས་ན། གསང་བ་བྱས་བྱས་ན་ཨ་ཞེ་བདེ་ཆེན་ལགས་ལ་མ་ལབ་བྱས་ནས་དུ་བ་ལ་ཅིག་འདི་འདྲའི་ཁ་ལག་བཏང་ཡ་འདི་འདྲ་ཡོད་རེད། འདི་འདྲ་ཞིག་བཏང་དགོས་བསམ་སོང་། གང་ཡིན་ཟེར་ན་སེ་ལི་བྷི་རེ་ཤན་ནི་ང་ཚོ་ད་ལྟ་བྱེད་ཡ་ཡོད་མ་རེད། ཨ་མ་ལགས་གཤགས་ནས་ང་ཚོ་ཨ་མ་ལགས་ཀྱི་དུས་ཚོད་ཟིན་བསྡད་དགོས་རེད། ཞག་པོ་ཟིན་བསྡད་དགོས་རེད་བ། བྱས་ཙང་སེ་ལི་བྷི་རེ་ཤན་ཡོད་མ་རེད། དེ་ཡིན་པ་ནས་ད་ཨ་ཞེ་བདེ་ཆེན་ལགས་ཀྱི་བར་ཐ་ཌེ་ལ་འདི་འདྲའི་དུ་བ་ལ་ཏིས་སྐྱོ་བོ་འདི་འདྲ་འདུག་འདི་འདྲ་ལ་ཞལ་ལག་བཏང་ན་ཡག་པོ་འདུག་ལབ་བྱས་ན་ཅི་ལྕོགས་ང་གཉིས་འདི་འདྲ་ཐག་གཅོད་བྱས་ནས། ད་དེ་རིང་ཁོང་ཚོའི་མེ་ནིའུ་སྐྱེལ་ག་སླེབས། ཁོང་ཚོའི་གྲོང་གསེབ་དུ་བ་གྲོང་གསེབ་གཡས་གཡོན་གྱི་ཕོ་གསར་འདི་འདྲ་རེད། ཨ་ནི་ཁོང་ཚོའི་མེ་ནིའུ་སྐྱེལ་ག་སླེབས། आपका नाम क्या है? अनिल। अनिल कपूर। आपका नाम? अमर। अमर। और अमर शेर था। अमर खान। अमर खान और आमिर खान। ཅི་ལྕོགས་ལ་ཡར་ཨ་མར་ཁཱན། ད་ཨ་མར་དང་ཨ་ནིལ་གཉིས་གྲོང་གསེབ་འདི་ནས་སླེབས་ཀྱི་ཡོད་རེད་བ། ད་བྱས་ཙང་དེ་རིང་ང་ཚོ་ཁོང་ཚོ་ལ་ལན་ཆི་ཡིན་ན་ཌི་ནར་ཡིན་ན་གང་ཞིག་དེ་འདྲས་ཅིག་བཏང་ཡ་རེད། སྙིང་རྗེ། ཁོང་ཚོ་ལ་ནམ་རྒྱུན་ནས་བཏང་བསྡད་ཡོད་རེད། ཨ་ནི་དེ་རིང་ཁོང་ཚོ་ལ་བཏང་། གྲོང་གསེབ་གཉིས་ཡོད་རེད། གྲོང་གསེབ་གཅིག་མདང་དགོང་མེ་ནིའུ་སླེབས་ཚར། ད་གྲོང་གསེབ་གཅིག་མེ་ནིའུ་འདི་རེད། ཨ་ནི་ཁྱེད་རང་ཚོ་ལ་སྟོན་གི་སྟོན་གི་བྱེད་དགོས་བ། དེ་རིང་གི་ང་ཚོའི་གྲོང་གསེབ། ཨ་ནི་རྒྱབ་ལོགས་དུ་ཨ་ཅག་ཚེ་སྒྲོལ་མ་ལགས་རེད། ཨ་ཚེ་སྒྲོལ་མ་ལགས་བྷི་རེག་ཕ་སི་ཊི་བྱེད་དེ་རྒྱབ་ལོགས། ཨ་ནི་ཁྱེད་རང་ཚོ་ལ་སྟོན་གི་སྟོན་གི་བྱེད་དགོས། གནམ་གཤིས་ཧ་ལས་པའི་སྐྱིད་པོ་འདུག་ཨ་ནི་འདི་སྒང་ལ་དེ་རིང་འདིར་བཞག་འཁྲུངས་སྐར་དུས་ཆེན་གྱི་ཉི་མ་གཉིས་པ་ཡིན་དུས་ང་ཚོ་འདི་ནས་ཡར་ལ་རྩེད་མོ་འགྲན་བསྡུར་འདི་འདྲ་མང་པོ་ཡོད་རེད། ཁ་སང་དུ་བ་ལ་ཝོ་ལི་བོལ་རྩེ་མི་མང་པོ་ཞིག་འཛོམས། ཨ་ནི་དེ་རིང་ཐག་པ་འཐེན་ཡག་དང་འདི་འདྲ་ཡོད་རེད། འདི་ཚོ་ཚང་མ་བསྟན་ཡག་གི་ཐབས་ཤེས་བྱེད་ཀྱི་ཡིན། ཨ་ནི་ཕལ་ཆེར་འདི་ཅིག་མིག་སི་མང་པོ་བྱེད་ཀྱི་རེད། ཨ་ནི་ཚང་མ་ལ་སྟོན་གྱི་ཡིན། ད་ད་ལྟ་ཁོ་ཚོས་འདི་ཚར་སོང་ན་ཨ་ནི་ཅི་ལྕོགས་ང་གཉིས་ཉོ་ཆ་རྒྱག་ག་འགྲོ། ཁོ་ཚོའི་གྲོང་གསེབ་ལ་སྐྱེལ་ག་འགྲོ་ཡ་ཡིན། ཅི་ལྕོགས་ང་གཉིས་གཉིས། ཨ་ནི་སྦག་སྦག་སྒང་འགྲོ་རོགས། ཨ་ནི་ལམ་ཁ་འདི་ཚོའི་ཏིས་ཏིས་སྟོན། ང་གཉིས་རྒྱབ་ལོགས་ནས་པར་རྒྱག་གི་རྒྱག་གི། ཨོ་ཁེ། ཅི་ལྕོགས་ང་གཉིས་ཅན་ད་གི་རི་གི་ཁྲོམ་ལ་ཉོ་ཆ་རྒྱག་ག་འགྲོ་དུས། གང་ཡིན་ཟེར་ན་ཁོ་ཚོ་ད་གིན་མེ་ནིའུ་སྐྱེལ་སོང་བ། ཨ་ནི་ཉོ་ཆ་འདི་རྒྱག་ག་ཕྱིན། ཁ་ལག་ཁོ་རང་ཚོས་བཟོས་ཀྱི་རེད། ཨ་ནི་ཅི་ལྕོགས་ང་རང་གཉིས་འགྲོ། ངས་ཁྱེད་རང་ཚོ་སྟོན་གི་སྟོན་གི་སྟོན་གི་བྱུང་། ད་དེ་བྷས་དེ་འདྲ་འགྲོ་བསྡད་ཤག་དེ། དེ་རྒྱབ་ལོགས་བྷས་འགྲོ་དོ། གཞིས་ཆགས་འོང་དེ་འདྲ་འགྲོ་ཤག་ད་བདུན་གཅིག་སྟོན་དགོས། ད་ཅན་ད་གི་རི་གཞིས་ཆགས་ལ་འོ་རོ། ད་ང་ཚོ་དེ་འདྲ་འགྲོ་བསྡད་ཤག་དེ། འདི་པོ་ལིས་སི་ཊེ་ཤན་རེད་ཟེར། ཅན་ད་གི་རི་གི། འདི་ཀེམ་དེ་འདྲ་འདུག་དེ། ཨོ་རི་ས་གཞིས་ཆགས་ཀྱི་ཀེམ་དཔེ་སྐྱིད་མདོག་འདུག་དེ་ལ་ནང་སྐྱོ་བོ་ཞིག་འདུག་རོ། དེ་ལ་དེ་ནང་ཞིག་འདུག་འོན་དེ་ལ་ཁོ་ཚོས་བོད་པའི་དཔེ་མང་པོ་རོགས་པ་བྱས་ཏེ། དེ་ཅན་ད་གི་རི་གི་མན་ཐང་། མན་ཐང་དེ་ཅི་ལྕོགས་ཀྱི་པཱ་ལགས་གཤགས་མཁན་གྱི་བཟོ་རྒྱུ་རོ། ཅི་ལྕོགས། ཨོ་པ་ཕ་རྒྱ་དཔོན་ལགས་གཤགས་མཁན་གྱི་བཟོ་རྒྱུ་རེད། ད་མན་ཐང་དེ་དང་པོ་དང་པོ། དེ་ད་ང་ཚོའི་གི་དེ་བང་ལ། རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་གནང་དུས་ང་ནི་བཞུགས་ས་འདི་རེད། རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་གནང་དུས་ང་ནི་ཨོ་རི་ས་གི་MTCS་བང་ག་ལོ་ལ་ཁྲིད་དོ། སྤྱིར་བཏང་གི་འདི་ཡང་གེ་སི་ཊི་ཧའུ་སི་ཡོད་རེད་བ། ཕྱི་ལོགས་ཕྱོགས་མཐའ་ཁག་ཏུ་བ་ནི་མི་དེ་འདྲ་ཕེབས་སོང་ན་ཡང་འདི་བ་རུམ་གཡར་ན་འགྲིག་ཡོད་ས་རེད། ད་འདི་ཅན་དྲ་གི་རི་གི་ཉོ་ཆ་རྒྱག་ས་གྲོང་ཁྱེར། ད་ང་ཚོ་གྷོ་རོ་སི་རི་ཉོ་ས་སླེབས་ཡིན་པ། གྷོ་རོ་སི་རི་ཉོ་ས་དེ་དེ་རེད། ཁ་སང་ང་ཚོའི་གི་སྐམ་ཟས་དེ་འདྲ་བཀྲམ་རེད་དོ་བ་ལ། གྲོང་གསེབ་དེ་འདྲ་ལ། དེ་དུས་ང་ནི་ང་ཚོའི་ཉོ་ས་ད་ག་རང་ལ་ཉོས། ད་དེ་རིང་ཡང་ཉོ་ས་ད་ག་རང་ལ་ང་ཚོ་འདུག་སེ་སླེབས་བསྡད་ཡོད། ཚལ་ཡག་པོ་འདུག་ཚལ་ལྗང་གུ་འདུག་དེ། ཕྱི་ཕྱོགས་དེ་ཚལ་ཉོས་དེ། ཟ་ཁང་འདི་འདྲ་འགྲོ་ཞིག་འདུག་ཁོ་ཚོས་པར་རྒྱག་ན་འགྲིག་གི་རེད་ཟེར། ངས་དགོངས་པ་ཞུས་ཡིན་པ། ཡང་དགོངས་པ་མ་ཞུས་ན་པར་རྒྱག་ན་ཏོག་ཙམ་དེ་འདུག་གཅིག་ཁོ་ཚོ་འདི་འདུག་སྙིང་རྗེ་ཟེར་ཏེ་ཁ་ལག་དེ། ཁོ་ཚོ་ཁ་ལག་འདི་འདྲ་བཟོས་འདུག་ཞོགས་ཀས་བྷི་རེག་ཕ་སི་ཊི་འགྲོ་ཡིན་ཟེར། འདི་ཧ་གོ་རོ། ཝ་ར་ལས་འདི་རོ། དེ་ཝ་ར་ལས་བྱེད་བ་ང་ཚོ། འདི་ནས་པུ་རི་འགྲོ་ཞིག་རེད་ཤག་དེ་ཕེ་རེ་ཤི་འདྲ་བཟོས་ཏེ། ག་འདྲ་ཡིན་མདོག་བཟོས་ཏེ། སྣུམ་ནང་བསྲེས་ཏེ། ཨ་ནི་བཟོས་ས་དེ་ཁོས་འདི་ནང་ནས་བླུགས་ཏེ། འདི་ནང་ནས་འདི་བླུགས་ཏེ་ཝ་ར་རེད། འདི་ཝ་ར་མིག་སི་འགྲོ་ཞིག་རེད་ཤག་སྦྱིན་བདག་ཁོ་གཉིས་རེད་ཤག་ཡེ། ཨུབ་མ། ཨུབ་མ་དེ་སའུ་ཐི་ཨིན་ཌི་ཡན་རེད་དོ། ཨུབ་མ། ད་དེ་ནས་ཕར་འགྲོ་ནས་ངས་སྟོན་གི་སྟོན་གི་བྱེད་བ། ཡང་དེ་ལ་ཁ་ཚིག་ནམ་རྒྱུན་ནས་ང་ཚོ་དུ་བ་གཅིག་ཡོང་དུས་བ་ནས་ཉོ་ས་ཡོད་ན་མེད་ན་གཅིག་དེ་ཚོང་ཁང་འབྱོར། ང་ཚོ་གཅིག་ཡང་མ་ཆུ་གྲང་མོ་དང་མངར་མོ་དང་ཀེག་དང་དེ་འདྲ་ཉོ་བ་ཡིན་ན་ཉོ་ས་ཡོད་ན་མེད་ན་གཅིག་དེ་ཡོད་རེད། ད་ལྟ་ང་ཚོ་ཡར་གྲོང་གསེབ་ལ་ཁ་ལག་བཏང་དུས་བ་ནས་ཆུ་གྲང་མོ་དང་དེ་འདྲ་འཁོར་བ། འོན་ཏེ་དེ་ལ་ང་ག་ཡོང་གི་འདུག་ད་དེ་ཁྱེད་རང་ཚོ་ཨོ་རི་ས་ལ་བཞུགས་མཁན་ཡིན་པ་ཡིན་ན་མང་ཆེ་གིས་མཁྱེན་གྱི་རེད། དེ་ངས་ཅི་ལྕོགས་དེ་སླེབས་ཚར་དོ། ཅི་ལྕོགས་དེ་སླེབས་ཚར་དོ་དེ། འདི་ནང་ལ་ད་དེ། ཁོ་ཚ་ལ་ཡང་མང་པོ་ཅིག་ཉོ་གི་འདུག་ང་ཚོས་ཀྱི་ཅིག་ཆུ་གྲང་མོ་དང་དེ་འདྲ་འགྲོ་དེ་འདྲ། ཨོ། ཁོ་དེ་འདྲའི་འགྲོ་ཟེར་ཏེ་ཁྱེད་རང་ཚོ་སི་ལས། ཁོ་དང་ཁོ་རང་བུ་མོ་ཡིན་ཟེར་ཏེ། ཁོ་ཚོང་ཁང་འདི་རེད། ཨ་ལ་ཁོ་བུ་མོ་བུ་མོར་ཟེར། ཟེར། ཁོ་ཚོང་ཁང་འདི་འདྲ་རེད་ཟེར། ཚོང་ཁང་ནང་ལོགས་ལ། ཅི་ཤོག་དེ། ཅི་ཤོག་བྱུང་། ཅམ། དཔེ་སྙིང་རྗེ་མོ་འདུག་ད་སྒང་འདི་འདྲའི་འདྲ་བོ་འདི་འདྲ་རེད་ཟེར་འདུག་ཨ། སྒང་འདི་འདྲ་སྒང་འདྲ་མི་འདྲ་མང་པོ་འདུག་འགྲོ་བ་ལ། ཨོ་རི་ས་གཞིས་ཆགས་དེ་ཧ་ལས་པའི་གི་སྐྱིད་པོ་དང་ས་ཆ་མཛེས་པོ་རེད་ཤག་ཐུར་ཁེ་རྫོང་བུ། ད་དེ་གྲོང་གསེབ་ཅིག་འདི་འདྲ་རེད་ཤག་དེ། དེ་གྲོང་གསེབ་ཆུང་ཆུང་རེད་ཤག་བསྡོམས་ནི། མི་ཕལ་ཆེར་ག་ཚོད་ཡོད་ན་ད་ངས་ཏག་ཏག་ཅིག་ཚོད་ཐིག་མི་འདུག་མི་100་ལྷག་ཟེར་ར། 150་ཟེར་ན་དེ་འདྲ་རེད་ཅིང་གིར་150་ཧ་ལས་ན་200་དེ་ལས་ལྷག་ད་ཅག་ཨ་ཡིན་ན། ཨོ། འདི་གྲོང་གསེབ་འདི་མང་ཆེ་བོད་པའི་གི་ནམ་རྒྱུན་ལས་ཀ་ཙག་ཏི་མག་ཏི་བྱེད་བསྡད་མཁན་དེ་འདྲ་རེད་ཤག་གནས་སྟངས་དཔེ་སྐྱོ་བོ་རེད་ཤག་གཟིགས་དོ། ཁང་པ་དེ་ཚོ་ལ་གཟིགས་ད། གནས་སྟངས་སྐྱོ་བོ་རེད་ཤག་སྙིང་རྗེ། ཨོ། ཨ་ནི་ཁྱེད་རང་ཚོ་ཡང་འདུག་བ་གཟིགས་མཁན་དེ་འདྲས་ཀྱི་བྱེ་མ་ཨ་ལས་ད་འདི་ཡག་པོ་འདུག་ང་རང་ཚོའི་འདུག་བ་ལ་ཅིག་འདུག་བ་ལ་ཅིག་དགེ་བ་བྱེད་དགོས་ཡ་གི་ལས་ཀ་དེ་འདྲ་ཡོད་པ་ཡིན་ན་ཡང་འདུག་བ་ལ་ཞལ་ལག་དང་དེ་འདྲ་བཏང་དགོས་བསམ་གྱི་ཡོད་ན་འདི་དཔེ་ཡག་པོ་འདུག་ད་སྤྱིར་བཏང་གི་ཕྱོགས་མཐའ་ཁག་གཞན་པ་ལ་ཡོད་ད་ཡོད་ཀྱི་རེད། ང་ཚོ་ཅིག་གཞིས་ཆགས་མང་པོ་ལ་རྒྱ་གར་གནས་སྟངས་སྐྱོ་བོ་དེ་འདྲ་མང་པོ་ཡོད་ཀྱི་རེད་དེ། ཡང་ཨོ་རི་ས་ཁུལ་ངོས་ཀྱི་འདི་གཡས་གཡོན་གྱི་རྒྱ་གར་འདི་ཚོ་དངོས་གནས་སྐྱོ་བོ་རེད་ཤག་ཁྱེད་རང་ཚོས་གཟིགས་ཀྱི་འདུག་བ། ཨ་ནི་ཞལ་ལག་བཏང་བ་ཡིན་ན་ཁོང་ཚོ་དཔེ་དགའ་བོ་བྱེད་ཀྱི་འདི། ཧ་ལས་པའི་དགའ་བོ་བྱེད་ཀྱི། གང་ཡིན་ཟེར་ན་ཁོ་རང་ཚོ་མང་ཆེ་ཁང་པའི་ནང་ལ་དཔེ་སྐྱོ་བོ་རེད་ཤག་ཁ་སང་འདུག་བ་ལ་ཕྱིན་ཡིན། ང་ཚོ་སྐམ་སའི་དེ་འདྲ་བཀྲམ་ག་ཕྱིན་ཡིན། ཅིག་གང་བོ་མང་པོ་ཅིག་ལ་ཕྱིན་ཡིན། དེ་འདྲའི་དོ་སྣང་བྱེད་དོ་ན་དཔེ་འདིར་བཞག་ན་ཁོ་རང་ཚོ་དཔེ་དགའ་བོ་བྱེད་ཀྱི་འདུག་བ། ཁ་ལག་དེ་འདྲ་བཏང་ཡ་རག་བྱེད་སོང་ན་སྙིང་རྗེ། ཡང་ཁྱེད་རང་ཚོའི་མཁྱེན་རྟོགས་ཆེད་དུ་ཡིན། དེ་འདྲ་ཅིག་བྱེ་མ་གནང་དགོས་བསམ་གྱི་འདུག་ན་ནི་དེ། ཡུ་ཊུབ་ཀྱི་ཐོག་ནས་ཡིན་ནའི་རེད། ག་འདྲ་ཡིན་པ་ནས་འབྲེལ་བ་གནང་ཡ་ཡོད་རེད་བ། ཁྱེད་རང་ཚོ་ཡང་ཨོ་རི་ས་ངོ་ཤེས་པ་འདི་འདྲ་ཡོད་པ་ཡིན་ན་ཨོ་རི་ས་ཡི་ངོ་ཤེས་པ་འདི་འདྲ་དེ་འདྲའི་གྲོང་གསེབ་འདི་འདྲ་འདུག་ག་འདྲ་རེད། འདི་མིན་པ་འདྲ་ཅིག་ཡིན་པ་ཡིན་ན་ནི་ཡང་ཅིག་འདུག་བ་ལ་ང་རང་ཚོའི་བརྒྱུད་ནས་ཡིན་པ་ཡིན་ན་ཁྱད་པར་ཁྱོན་ནས་མི་འདུག་ཨ་ནི་ཁྱེད་རང་ཚོ་ངས་ད་གིན་ཞུས་པ་ནང་བཞིན་རེད། བིལ་དེ་ཚོ་ནི་ངས་སྟོན་དགོས། རྗེས་ལ་དངུལ་ག་ཚད་ཕྱིན་ཡོད་མེད། ད་ལྟ་བིལ་མེད། ཡིན་ནའི་རྗེས་ལ་ངས་བིལ་ཚང་མ་སྟོན་དགོས། བསྡོམས་ནས་ག་ཚད་ཕྱིན་ཡོད་མེད་ཨ་ནི་ཁྱེད་རང་ཚོ་མཁྱེན་གྱི་རེད་བ། འོ་འདི་ཞུ་ཡ་ཡིན། ད་ཁོ་རང་ཚོ་དེ་གྲ་སྒྲིག་བྱེད་ཀྱི་འདུག་ད་ད་ལྟ་ཅ་ལག་ད་དུང་ཁ་ཤས་ཅིག་ལྷག་བསྡད་ཡོད། ཨ་ནི་འདི་ལེན་ག་འགྲོ་ཡ་ཡིན། ཨ་ནི་ལགས་སོ། ཨོ་ཆར་པ་རྒྱག་གི་འདུག་དེ་ང་ཚོ་ད་ལྟ་རང་དེ་ལ་གྲོང་གསེབ་དེ་ལ་སླེབས་ཡིན། དེ་རིང་ཨ་ཅག་བདེ་ཆེན་ལགས་ཀྱིས་བར་ཐི་ཌེ་གི་དེ་ཞལ་ལག་ཞིག་བཏང་གི་ཡོད། སར་པ་རའི་ཛི་འདྲ་བོ་ཅིག་བྱས་ནས། ཨ་ནི་དེ་ང་ཚོ་སྦག་སྦག་གསུམ་སྒང་ལ་འདི་འདྲ་སེ་སླེབས་ཡིན། དེ་ད་ཆར་པ་ཏིས་ཏིས་རྒྱག་གི་འདུག་ད་གྲོང་གསེབ་ཆུང་བ་འདི་འདི་རེད། ད་ལྟ་གྲོང་གསེབ་ཅིག་ཨ་ནི་ཁྱེད་རང་ཚོ་ལ་སྟོན་གི་སྟོན་གི་བྱེད། ཁྱེད་རང་ཚོ་གཟིགས་ན་ཨ། ད་དེ་ཁོ་ཚོའི་གནས་སྟངས་འདི་ཚོ་དཔེ་སེམས་པ་སྐྱོ་ཡ་རེད་ཤག་དངོས་གནས། དེ་འདྲ་རེད་ཅེས་རེད་ཤག་ད་ད་ལྟ་དགོང་དག་གི་ཆུ་ཚོད་6་དང་སྐར་མ་47་རེད་ཤག་ཨ་ནི་ཁོ་ཚོ་མང་ཆེ་འདུག་བ་ལ་བོད་པའི་གཞིས་ཆགས་ནང་ལ་ལས་ཀ་བྱེད་དགོས་རེད་ས་སྙིང་རྗེ། ད་ཁོ་ཚོ་འདི་འདྲའི་རེད་ཅེས་རེད་ཤག་ང་ཚོ་མི་ཁ་ཤས་ཤིག་དེ་ཁ་ལག་སྐྱེལ་ག་སླེབས་ཡིན། དེ་ལ་ད་གཟིགས་ཡ། དེ་ནས་ཡར་འཛུལ། ཁོ་ཚོའི་གཞིས་ཆགས་ཨེ་འདྲ་རེད་ཤག་ཅ་པལ་འདི་དེ་པི་ཤ་ཉན་ཅེ། དེ་སེ་རེད་ད། ད་ཁོ་ཚོ་གཞིས་ཆགས་ཨེ་འདྲ་རེད། ཁོ་ཚོ་གཞིས་ཆགས་ལོག་ནང་ལ་འོར་ད། ཨེ་འདྲ་རེད་ཤག་ཏིས་མེ། ཡ་གི་འཛུལ་ན་ཧེ་ལ་གི་ཡོང་མ་རེད། ཧམ་ཨན་དར་ཇའོ། འགྲོ་ཤག་འདུག་འགྲོ་ཤག་ཏིས་ད། འདི་ནས་ཡང་ལྟ་བ་ད་ཁང་པ་ལ་གཟིགས་ཡ། ཁོ་ཚོ་ཁང་པ་ག་ཡ་བཀོད་ཞིག་མི་འདུག་ན་མ་སྟེ། ཁོ་ཚོ་ཁང་པ་འདི་འདྲ་གཟིགས་ཡ། ཁང་པ་གཅིག་བསྡད་འདུག་སྟེ། ན་མ་སྟེ། ཁང་པ་གཅིག་བསྡད་འགྲོ་འདུག་ཁང་པ་འདི་འདྲ་ཞོ་ཡང་ཆོག་མཆན་ཞུས་ཡིན་ད། ཁྱེད་རང་ཚོ་ཁོ་ཚོ་ལ་པར་རྒྱག་ན་འགྲིག་གི་རེད་ཟེར། ད་ཁང་པ་ནང་སྟོང་པ་སྟོང་རྐྱང་རེད་ཤག་གཟིགས་འདུག་སྟེ། ཚང་མ་ས་ལ་ཉལ་འདུག་ག་ཡ་གོ་ཅི་མི་འདུག་ཚང་མ་ས་ལ་ཉལ། ཨ་ནི་དཔེ་བློ་ཕམ་པོ་འགྲོ་གི་རེད་ཤག་སྙིང་རྗེ། ད་རང་བཙན་ཡོད་པའི་མི་རེད་དེ། ད་འདི་ཏི་ཤོ་ཉེ་འདི་ཅི་པ་རེ་ཐབས་ཤེས་བྱོས་བློ་ཅི། འདི་སི་ན་འདི་ག་ཡ་གོ་ཅི་མི་འདུག་ད་དེ་ལ་ན་མ་སྟེ། कैसे हैं आप लोग? अच्छा है, पढ़ाई कर रहा है? འདི་སྲིད་དང་ཁོང་ཚོ་ཁ་ཤས་ཀྱིས་སློབ་སྦྱོང་བྱས་ན་རང་སྦྱོང་བྱེད་དེ་ཤི། ད་སྲིད་དང་ཁོང་ཚོའི་ཕྲུ་གུ་དེ་ཚོ་ཚང་མ་ཉལ་ས་ཨེ་འདྲ་རེད་དོ། ས་སྒང་ལ་མ་གཏོགས་ཅིག་ཉལ་ཁྲི་དེ་འདྲ་མཐོང་ཡག་ཁོ་རང་མི་འདུག་འདི་དང་འོ་འདི་འདྲ་འདུག་ཟེར་ཤི། ନାଇଁ, ମୁଁ ବେଶୀ ଲୋକକୁ ଜାଣିଛି, राम्रो ଜାଣିନାହିଁ ପୁରା। Chile ལ་ནི་རོ་ཆོག་མི་ནོ་པར་ཇིག་མེ་ལ་ཉམས་འདུག་གས། ཧ་ཡ། ཇིག་མེ་ལ་གོར་ཏོ་ལོ་རེད། ཚ་དུ་ལ་མོར་གི་ལ་ཏར་གོར་རེད། ད་གེ་རོ་སུ་ལ་ལེ། ཨ་གེ་རོ་ཅི་ལེ་ནས་ཀྱི་ཧ། ཨ་སེ་རེ་ས་གི་ནོ་པར། ཨོ་འདི་འདྲ་འགྲོ་རྒྱུ་རེད། ཁྱེད་རང་ཚོ་གནས་སྟངས་གཟིགས་སོ། ཨ་ནི། Now I want to say a few words in English. The reason we are here today is, today is actually the 7th of July. So that means it's my sister's birthday, my one and only sister, my incredible sister, the one woman that I love so much with all my heart. So obviously we could not celebrate my sister's birthday because my mom passed away just recently. So obviously there's not going to be any celebration. We're still in a mourning phase. རེད་རེད་རེད། ཡ་ཡ། Okay. So that's what, so we're in no, there's no way we're gonna celebrate a birthday, but we're definitely gonna do something for my sister on this very special day. So I decided to feed an entire village, a small village rather. Oh, so look at the food. So this is it. So I decided to so I wanted to, oh, look at the rice. So there is rice, okay. And then what else do they have? Let's see. Oh, there is, I don't know what that is, but that looks good. Spices and bunch of stuff. And not quite sure what that is, but they, I mean, we bought the ingredients, but they cooked it themselves, so obviously they know what they're doing. Okay, so I'm gonna follow him. Look at the stove, guys. This is how they cook, by the way. This is in India, in western part of India. It's the name of the state is Orissa. So there's more over here. Look at this little shack right here. Apparently this is a makeshift. Oh, that looks good. That's puri. That's one of my favorite. Oh, that's lentil. That smells so good. I have no idea what this is, but everything smells so good, guys. Oh, this is veggies. Okay, cauliflower. And let's see what we have here. Chips. This is one of my favorite too, a very popular dish around here. And this is, oh, stir-fried green peppers, very spicy, very delicious. This is also a very popular dish, side dish around here. Oh, बहुत अच्छा है. Very nice, very nice. So yeah, I mean, we decided to feed a very underprivileged village here for my sister's birthday. For my sister's birthday. So I'm very happy that we were able to do this. This would not have been possible without the help of my cousin, who is very fluent with the local language. So it was very easy with his help. Okay, here are cucumbers, salad. Okay, बहुत अच्छा है ये भी. Yeah, so I'm really glad that I'm able to do this today. And this is the smaller village. I think they have 60 people living in this village, including kids. Okay, and then there's another village not too far away from here that has 90 to 100 people. So total of about 160 people, 150 people. Okay, तो आप लोग खाओ, आप लोग खाओ. Okay, so yeah, namaste. So these are locals. Look at how they live, guys. It's a little slick around here. It's a little muddy because it's still raining. So this is their home. Thanks. ཞལ་ལག་ཡག་པོ་བཟོས་འདུག་ད་ཝེ། ཞལ་ལག་དཔེ་ཡག་པོ་བཟོས་ཤག Let me turn this one off. རེད། Yeah, looks like we're gonna taste a little bit too. ཁ་ཆེ་ཆེ་ཆེ་ད་ང་ཚོ་ཆོས་རེད་འོང་ནི་གི། མ་ར་ཆེ་ཆེ། རེད་རེད། ଯେତିକି ଲୋକ ଅଛନ୍ତି ସେତିକି ଲୋକ ବାଣ୍ଟି ଦେବୁ ନା। ଆଉ ଗୋଟେ ଲୋକ ପାପ। སྐད་བཏང་མ་རེད། ཁོང་ཚོ་ལ་འདི་གཅིག་པོ་ལབ་རོགས་བྱེད་དུ་ཅོ་ཅོ། དེ་རིང་ང་ཚོའི་ཨ་ཅག་ལགས་ཀྱི་བར་ཌེ་རེད་སོང་ཡ། ཨ་ནི་ཨ་ཅག་མོ་རང་ལ་ཁྱེད་རང་ཚོའི་ལས་ཀ་ག་རེ་བྱེད་ནས་ལམ་འགྲོ་རྒྱུག་པ་ཤོར་ན་སྨོན་ལམ་ཅིག་རྒྱག་རོགས་བྱེད། དེ་མི་ཤེས་གཞན་པ་ག་རེ་དགོས་ཤིག་མོ། འོན་ཏེ། ମୋର ଭଉଣୀ ହବ ନା, ତାଙ୍କର ଆଜି ଜନ୍ମଦିନ। ଜନ୍ମଦିନ ଆମେ ଏମିତି ଆଜି ଜନ୍ମଦିନ ମନେଇ ପାରିବୁନି। କେବେ କହିଲେ মাউসী এক্সপায়ার হয়ে গেলা, বড় মা হলে এক্সপায়ার হয়ে গেলা, তো ସେତେବେଳେ ଘର ମାନୁନି, ସେତେବେଳେ ଦିଆ ତୁମକୁ ଦିଆହେଇଛି। ଆଉ ତୁମ ଲୋକ ସବୁ ପ୍ରାର୍ଥନା କରିବ, ଏଇ ଝିଅଟା ଆଉ ଈଶ୍ୱର ପାଇଁ ଭଲ ରହିବ ହେଲା। ମାନେ ଯୋଉଟା କାମ କଲେ ସେଟା ସକ୍ସେସ୍ ହଉ ବୋଲି ପ୍ରାର୍ଥନା କର। ཆུང་མ་དང་སོང་ཤེས་ཡིན་རྒྱ་གྲོང་བ། དེ་ཨ་མ་གཅུང་མོ་ཆེ་རུ་བ། सगा देवर भी खाना दे दिला ना। ངའི་གཅུང་མོ་ཆུང་བ། हम बाबू आसे के भाई ना और ངའི་སྤུན་ཀྱག་བུ་མོ་གི་བར་ཌེ་ལ་ང་ཚོ་ནང་བཏང་ཡོད་མ་རེད། My brother speak in Tibetan, so obviously he speaks Tibetan. བུ་མོ་དེ་ལ་ལས་གང་ཅན་བྱ་བ་ལམ་འགྲོ་ཡག་པོ་འགྲོ་བ་ཞུ། ཁྱེད་རང་བོད་སྐད་དཔེ་ཡག་པོ་རྒྱག་འདུག་མིང་ག་རེ། Oh my gosh, guys, just let's talk to him for a little bit. མིང་ག་རེ། Praful. Praful ཡ། བོད་སྐད་དཔེ་ཡག་པོ་རྒྱག་འདུག་བོད་སྐད་ག་རེ་ཟེར་དེ་མང་ཆེ་བོད་པ་ལ་ཆེ་བོ་རོ། སྒང་ད་ག་རང་འདི་བོ་རོ། ང་མང་ཆེ་དེ་སྤྱི་ལེ་ལ་འདི་ཡོད་རོ། སྤྱི་ལེ་ལན་ལ་ཡ། Oh my gosh, ད་ལ་སྤྱི་ལེ་ལན་ལ་ད་བོད་པ་རང་གི་ལས་ཀ་བྱེད་རེད། གཞན་པ་ལས་ཀ་ག་ལ་བྱེད་མེད། གཞན་པ་ཡོད་ད་དེ་རང་ས་མི་སྟྲི་ལས་ཀ་བྱེད་བོ་རོ། མི་སྟྲི་ལས་ཀ་ཡ། ཨ་ལེ། Oh my gosh, དེ་ད་ཁྱེད་རང་ཚོ་གསན་གྱི་འདུག་ཁོང་ཚོ་འགྲོ་དེ་ཨེ་འདྲ་རེད། བོད་པའི་ལས་ཀ་རྐྱང་རྐྱང་བྱེད། ཁོ་རང་ཚོ་ཚང་མ་འོ་འདི་འདྲ་རེད། ད་ཁོ་རང་ཚོ་ད་བོད་སྐད་ག་འདྲ་ཡག་པོ་རྒྱག་འདུག I hope you guys heard this. He is actually speaking very fluent Tibetan. I'm a little bit amazed, you know, at the same time, but also I'm deeply, deeply happy by the way he's speaking today right now. So, ང་ཚོ་ང་ཚོ་འགྲོ་ཡ་བོད་སྐད་འགྲོ་ཡ། ད་ཁོ་ཚོ་ཞེ་ས་བར་རྒྱག་ད་ཅོ་ཅོ་དེ་ཞེ་ལ་ཡིན་དེ་ལོས་ད་ག་འདི་ན་ན་འབྲེལ་བར་དོ་ངོ་ནས་སོང་། དེ་རིང་ངའི་ཨ་ཅག་གི་འདི་རེད། བར་ཌེ་རོ། འོན་འདི་གི་ར་ཨ་ནི་གཞན་པ་ཁམས་ལ་ཨ་ཅག་ལ་ཨ་ཅག་ལས་ཀ་ག་རེ་བྱེད་ནས་སྨོན་ལམ་ཅིག་རྒྱག་རོགས་བྱེད་ལོ། ཁྱེད་རང་ཚང་མ་ལ་རོགས་བྱེད། དེ་མི་ཤེས་གཞན་པ་ག་ཡག་པོ་ཞིག་མོ་ཨ་ནི་འདི་བྱས་ར་བ་དཔེ་དགའ་བོ་བྱུང་སོང་། ད་ང་ཚོ་ནེག་སི་ཊི་དེ་ལ་འགྲོ་གི་ཡིན། སྒང་གཞན་པ་དེ་དེ་ནས་ཐག་ཉེ་བོ་རེད་ཤག་སྦག་སྦག་ཁྲིམས་ཁྲིམས་ཤག The Royal Enfield, India's pride. ཆུང་བ་ཅི་ཆོག Yeah. This one. འདི་ད། ད་ཁ་ལག་ཟ་ས་ལྟོགས་པ་སོན་ལས་འགྲོ་ནོ། ཡ་ཡ། ད་འགྲོ་ཡིན་ད། ད་ང་ཚོ། We're going to the next village. Just right around the corner, not too far away. It's still drizzling a little bit. It's definitely not helping, but we're gonna have to deal with it because we're doing a good deed. So I'm not gonna complain. I'm glad we're able to do this in the name of my wonderful sister. ରନ୍ଧା ଚାଲିଛି କି? ନା, ଏଟା ସରିଗଲେ ହେଇଗଲା ଯେ। ଏଟା କ'ଣଟା କି? ଏ ଖିରିଟା। ଓହୋ ହୋ। ག་རེ་བྱས་པ་རེད་ཟེར། ཁྱི་རི་ཟོས་ནས་ཟ་སོང་ཟ། ཨ་ན་ཝའོ། ཐོག་ཨེ་འདྲ་འདུག་བྱས་ཙང་ཁོང་ཚོ་ཉལ་གི་ཡོད་རེད། ད་གཅིག་བྱས་ན་སྙིང་རྗེ། ཁང་པ་ནང་ལོགས་སྲིད་དེ། ཕྱིན་ཅི་འགྲོ་དེ་ཐོབ་ཚང་ཞིག་ཏུ་དེ། ཡར་ཡོང་ན་འགྲིག་རེད་ཅི་ཅོ། हम जाएगा, हाँ? हाँ, जा, जा। ད་དེ་སི་ཡ་ད་དེ་ཡང་ནང་གི་དེ་འདྲ་ཞིག་ཏུ་དེ་སི་ད། ནང་དེ་དོ། དེ་ལོ་སི་ད། नमस्ते। དེ་ནང་སི། नमस्ते। नमस्ते। ओ, बच्चा सो गया? हाँ, सो गया। ओ। आप कैसे? हाँ? नमस्ते। नमस्ते। नमस्ते भैया, नमस्ते। ཤེས་ཏེ་ཁང་པ་དེ་ཚོ་ལ། ཨོ་ཧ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 ོ། དེ་ཚེ་ད་ཁོང་ཚོ་ཞལ་ལག་དེ་འདྲས་བཟོས་ཤིག་སྟེ། སྙིང་རྗེ། དེ་སེ་ལ་ཌི་རེད་ཤག་དེ་འབྲས་འདུག་ये चटनी। དེ་ཅཊ་ནི་འདུག་སེ་བན་དང་དེ་འདྲས། དཱལ། ཕ་གི་མ་ཤ་རུམ་དང་དེ་ཡིན་ཟེར། ଏଟା ଆରେ କିସ ଅଛି? པུ་རི་ཟེར་ཞིང་ཡག་པོ་བཟོས་འདུག་པས། ཞིམ་མདོག་དཔེ་བཟོས་འདུག་ད་དེ་ལ་ཊ་རའི་བྱེད་འགྲིག་ཡོད་ཚེ་ཏིས་ཏིས་ཤིག་ང་ཚོ་གྲོགས་ཅིག་ལྟ་ན། ଏଇଟା, ଏଇଟା। ଟିକେ, ଟିକେ। ཨ་མ་མང་པོ་ཞུ་མི་འདུག་ཆུང་ཆུང་ཞིག་ག་ནས་ཕུཌ་རི་བིའུ་ཡིན་ད། ཕུཌ་རི་བིའུ། ཕུཌ་རི་བིའུ་ལྷ་སྒྲོན་ལགས་ཚེ་རྒྱུ་མ་ང་ཚོ་ཕུཌ་རི་བིའུ་ཡིན་ད། དྲི་མ་ཞིམ་པོ་ཞིག་དྲི་མ་ཡང་ཞིམ་པོ་འདུག་ལགས་ཅག་ཕུཌ་རི་བིའུ་ཡིན་ད། དེ་མ་ཨ་ཅག་གྲོགས་སི་ད། རྒྱལ་མཚན་སི་ད། ཁ་ཚ་བོ་མིན་ཏེ། ཁ་ཚ་བོ་མི་འདུག་ཨ་ལ་ཁ་ཚ་བོ་མེད་ན་འོ་ད་ཁོང་ཚོ་ཞེ་པོ་ཞིག་བཟོ་གི་ཡོད་མ་རེད། ད་འདོད་ཅིག་ཆོད་དེ། འདུག་སེ་བན་དང་ཅཊ་ནི། ད་འདི་ཅི་ཅང་ང་གཉིས་སོང་ང་ཁ་ལ་ཅི་ཅི་མི་ཤི་མེད། ཚང་མ་དྲི་མ་ཞིམ་པོ་ལ། ང་ཧེ་ལ་ཨ་བ་ཧེ་ལ་ཁ་ཡོད་པའི་སི་ཁ་ཡོད། དྲི་མ་ཞིམ་པོ་ལོང་ནས་སོང་། ཨ་མ་ཞིམ་པོ་ལོང་སོང་། Oh wow, this is really good. ག་འདྲ་ཞིམ་པོ་འདུག་སོང་། Wow, this is really, really good. A lot better than I anticipated. ཁ་ལག་དཔེ་ཞིམ་པོ་བཟོས། སི་པན་དེ་ཚོ་ང་ཚོ་བོད་པ་ནང་བཞིན་བཟོས་ཤག་ང་ཚོ་བོད་པ་སི་པན་ཁ་ཚུགས་བྱོས། དེ་ནང་བཞིན་བཟོས། ཧ་ལས་པའི་སི་པན་ཡག་པོ་འདུག་སི་ད་ཅ་དེ་པེ་ད། འདི་ལ་སཱ་ལ་ཌི་བཟོས་འདུག་ཨ། གཞན་འདྲ་མང་པོ་འདུག་ཕ་གི་དེ་དཱལ་རེད་ས། ཨན་ཕ་གི་ཁྱེར་ཤག་ཕུལ་དགོས་པས། ཨན་དེ་ན་མོ་ཅིབ་སི་སྐོར་བས་དེ་དེ་དུ་བས་ད་སབ་ཅི་བོ་ནས་དེ་ལོ་ནས་གི། ཨན་དེ་སོ། གཞན་འདྲ་ཅིབ་སི་རུ་མ་ས་ལ་ཀོ་ཞིམ་པོ་འདུག་ཨོ་ཧོ། སྐོར་བཅུག་གི། ང་རང་ཚོ་ནམ་རྒྱུན་བཟོས་དེ་གྲོ་གཅིག་པ་གཅིག་རྐྱང་ཞིག་ང་ཚོ་ནམ་རྒྱུན་ག་ནང་བཟོས་ཡོད། ཅིབ་སི་དེ་དོ་དེ་ཞིམ་མདོག་ཤོད་དོ། ལེ་པུ་ཏི་ལུག་ཅིབ་སི་ཡོད་དོ། ཀ་ལག་བུ་ཆེ་ཤོས་དེ་རེད། ཁོ་ཡ། ཨ་མ། སི་ད་ཞིམ་མདོག་ཁ་ལ་སི་ད། ཝའོ། ཨ་མ་ཞིམ་པོ་ཞིམ་པོ་ལ། ཞལ་ལག་འདི་འདྲ་རེད་ཞེ་ད། འདི་དགོང་ནས་ཞལ་ལག་ཆེན་པོ་འགྲོ་མ་སོང་། དེ་རིང་ག་ཚད་རེད། མི་ཚང་མ་ལ་ཆུ་དང་འདི་འདྲ་ཙམ་ནས་ཞོགས་པ་ག་ཚད་ཟ་ང་དྲན་པ་བརྗེད་ཞིག་བྱེད་ཤོག 18,240། འོ་འདི་འདྲ་སྒོར་18,000་དང་ཛ་རེད་ཤག་ནི་ཁྱེད་རང་ཚོ་མཁྱེན་སོང་། ཁྱེད་ཚོ་18,000་དང་ཛ་ལ་ད་ཧ་ལམ་མི་150་60་འདི་འདྲ་ཡིན་གྱི་རེད་བ། འདི་འདྲའི་རྗེས་ལ་ཕིཊ་བྱེད་ཐུབ་ན་དཔེ་ཡག་པོ་རེད་བ། ནི་ཁ་ལག་ཁ་ལག་གང་འཚམ་ཅིག་ཡིན་རེད་བ། མི་དེ། Oh, she's there. The light went off. This is the story of India. ལ། བོད་གཞས། གང་ཅི་གནས་སྟངས་དཔེ་སྐྱོ་བོ་རེད་ཤག་ད་ལྟ་ཁོ་རང་ཚོ་ཁ་ལོ་རེད། ད་གིན་ངས་ཞུ་བ་ནང་བཞིན་རེད། མང་ཆེ་བོད་པ་རང་ལ་ཨ་ནི་སྐྱབས་བཅོལ་ནས་མི་ཚེ་སྐྱེལ་བསྡད་ཡོད་ཟེར། སྙིང་རྗེ། ཅིག་ལས་ཀ་དང་དེ་ཚོ་ཡོད་རེད་བ། གསོལ་རས་ཚོང་གཡོག་འགྲོ་ཡ་ཟེར་འདི་འདྲས། ཡང་བོད་པའི་ནང་ལ་ཁ་ལག་བཟོ་ཡ་དང་མ་བྱན་རྒྱུག་ཡ་དང་། ཡང་ན་མེད་ན་དུག་ལོག་བཀྲུ་ཡ་དང་ཞིང་ཁ་ལས་ཀ་བྱེད་ཡ་དང་འདི་འདྲས་རྐྱང་རྐྱང་རེད་ཤག་ཁོང་ཚོ། ཁོང་ཚོ་གི་ཡོང་སྒོ་ཚང་མ་ད་ག་རང་རེད་ཤག་ཁྱེད་རང་ཚོས་གཟིགས་སོང་བ་ད། ཨ་ནི་ཞལ་ལག་འདི་ནི་དཔེ་ཁེ་བོ་རེད་ཤག་དེ་རིང་མི་འདི་འདྲའི་མང་པོ་ཅིག་ལ་ཞལ་ལག་བཏང་ཡ་ལ། ཨ་ནི་18,000་དང་ཛ་སི་མི་ཤི་ཕྱིན་མ་སོང་། བཟོ་ཡ་དེ་ཁོ་རང་ཚོས་བཟོས་འདུག་ཨ་ནི་འོ་འདི་འདྲ་འགྲོ་གི་རེད་ཤག་ད་ད་ག་རང་ལ་མཚམས་བཅད་ཀྱི་ཡིན། ཁྱེད་རང་ཚོས་ཀྱི་གཟིགས་སོང་། ཨ་ནི་ཁྱེད་རང་ཚོས་ཀྱི་བྱེ་མ་འདི་འདྲ་གནང་ཡག་གི་འདོད་པ་ཡོད་པ་ཡིན་ན་གནང་ཡག་གི་གོ་སྐབས་འདུག་འོ་འདི་ཞུ་ཡ་ཡིན། ཨ་ནི་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཨ་ནི། A very, very happy birthday to my absolutely wonderful sister. Chem, this one is for you. I love you. Out.